ཨོ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ངས་ག་རེའི་སྐོར་ལ་རེད་ཟེར་ན། ད་དེ་རིང་བརྙན་ཐུང་འདི། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དཀོན་མཆོག་གསུམ་ཡོད། དེ་ཚོའི་གི་རྟེན་དེ་དག་ལ་མཆོད་པ་འབུལ་ཡ་གི་སྐོར་ལ་རེད། ད་ཡང་། མཆོད་པ་འབུལ་ཡ་ལ་རིགས་མ་འདྲ་བ་མང་པོ་ཡོད་རེད་ཀྱང་། དེ་ཚོ་ཚང་མའི་ནང་ནས་ད་དཀའ་ལས་ཞེ་དྲག་རྒྱབ་མ་དགོས་ཡ་ལ། སྟབས་བདེ་བོ་ཞིག་ཡང་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་ཐུབ་པའི་ཐབས་ལམ་ཡག་ཤོས་ལྟ་བུ་ཞིག་རེད། དེ་ག་རེ་རེད་ཟེར་བ་ཡིན་ན་དེ་ཉེས་སྤྱོད་འབུལ་ཡ་དེ་རེད། ད་ཉེས་སྤྱོད་འབུལ་ཡ་གི་མཆོད་རྫས་གང་དང་གང་རེད་ཟེར་བ་ཡིན་ན། མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་དང་ཞལ་ཟས་འདི་བདུན་པོ་དེ་རེད། དེ་ཡང་ཐོག་མ་ང་རང་ཚོ་མཆོད་པ་འབུལ་བའི་སྐབས་སུ་བཤམ་ས་ག་བ་རེད་ཟེར་བ་ཡིན་ན། སྟོན་པ་ཤཱཀྱ་ཐུབ་པ་སོགས་ཀྱི་སྐུ་འདྲའམ་ཐང་ག་སོགས་པའི་རྟེན་གཅིག་བཞག་ནས་དེའི་མདུན་དུ་མཆོད་པ་དེ་འདྲ་སྒྲིག་དགོས་རེད། ཡང་འགའ་ཤས་ཀྱིས་འདི་ལས་ལས་སླ་པོ་བྱས་ནས་དེ་འདྲའི་འདྲ་བོ་ཏིང་བདུན་ཁྱོང་ནས་དེ་འདི་ནང་ཡོན་ཆབ་འབུལ་ནས་བཞག་གི་ཡོད་རེད། འདི་གཉིས་ནས་ག་འདྲས་འབུལ་ན་ཡང་འགྲིག་གི་རེད། འོ་ད་ཐོག་མར་མཆོད་ཡོན་མཚོན་པའི་ཡོན་ཆབ་དེ་འབུལ་དུས་སྐབས་སུ་ང་རང་ཚོ་ག་རེ་སྒོམ་དགོས་རེད་ཟེར་ན། ད་སོ་སོའི་སངས་རྒྱས་ཀྱི་ཆོས་རྣམས་ལ་ཐོས་པའམ་སྦྱངས་པ་རྣམས་ཀྱི་དོན་ཚུལ་བཞིན་དུ་ཧ་གོ་ཐུབ་ཀྱི་ཡོད་བསམ་པ། གཉིས་པ། ཞབས་བསིལ་འབུལ་བའི་སྐབས་སུ་ང་རང་ཚོ་ག་རེ་སྒོམ་དགོས་རེད་ཟེར་ན། ང་རང་ལ་ཡོད་པའི་སྡིག་སྒྲིབ་མཐའ་དག་རྩ་བ་དང་བཅས་པ་སྤང་གི་ཡོད་དག་གི་ཡོད་བསམ་དགོས་རེད། གསུམ་པ། མེ་ཏོག་འབུལ་བའི་སྐབས་སུ་ང་རང་ཚོ་ག་རེ་སྒོམ་དགོས་རེད་ཟེར་ན། མེ་ཏོག་འབུལ་བའི་སྐབས་སུ་རང་ལ་སངས་རྒྱས་རྒྱུད་ཀྱི་སྤངས་རྟོགས་ཀྱི་ཡོན་ཏན་ཚང་མ་ཐོབ་ཀྱི་ཡོད་བསམ་དགོས་རེད། འོ་ད་བདུག་སྤོས་མཚོན་པའི་ཏིང་དེ་སྐོང་བའི་སྐབས་སུ་ང་རང་ཚོ་ག་རེ་སྒོམ་དགོས་རེད་ཟེར་ན། འདིའི་སྐབས་སུ་ང་རང་ཚོ་མི་དགེ་བ་བཅུ་ལ་སོགས་པ་སྲུང་བའི་ཚུལ་ཁྲིམས་ཡང་དག་པ་སྲུང་གི་ཡོད་པ་དང་། དེ་ནས་དགེ་བའི་ལས་ལ་བརྩོན་པ་ཆེན་པོ་བྱས་ནས་དགེ་བ་དཔག་མེད་བསགས་ཀྱི་ཡོད་པ་བསམ་དགོས་རེད། འོ་ད་ཏིང་ལྔ་པ་མར་མེ་མཚོན་པའི་ཏིང་འདི་འབུལ་བའི་སྐབས་སུ་ང་རང་ཚོ་ག་རེ་སྒོམ་དགོས་རེད་ཟེར་ན། འདིའི་སྐབས་སུ་ང་རང་ཚོ་རང་གི་ཤེས་བྱའི་གནས་ལ་སྒྲིབ་པའི་མ་རིག་པའི་མུན་པ་བསལ་ཞིང་ཇི་ལྟ་ཇི་སྙེད་མཁྱེན་པའི་ཤེས་རབ་འཕེལ་གྱི་ཡོད་བསམ་པ་དང་། དེ་ནས་ཡང་དྲུག་པ། དྲི་ཆབ་འབུལ་བའི་སྐབས་སུ་ང་རང་ཚོ་ག་རེ་སྒོམ་དགོས་རེད་ཟེར་བ་ན། དང་འདོད་ཡིད་ཆེས་ཀྱི་དད་པ་གསུམ་གོང་ནས་གོང་དུ་འཕེལ་ནས་སོ་སོའི་གི་ག་རེ་ཉམས་ལེན་གོང་ནས་གོང་དུ་འཕེལ་གྱི་ཡོད་བསམ་དགོས་རེད། མཐར་ཞལ་ཟས་མཚོན་པའི་ཏིང་དེ་བཀང་བའི་སྐབས་སུ་ང་རང་ཚོ་ག་རེ་སྒོམ་དགོས་རེད་ཟེར་བ་ཡིན་ན། ཏིང་ངེ་འཛིན་སྒོམ་པའམ་ཆོས་ཀྱི་གནས་ལུགས་ལ་མཉམ་པར་བཞག་གི་ཡོད་བསམ་པ། འོ་ད་འདི་ཚོ་ཚང་མ་འབུལ་ཚར་ནས་མཐར་ང་ཚོ་མཐའ་མ་ད་ག་རེ་ཉེར་སྤྱོད་བདུན་དེ་འབུལ་ཚར་བའི་རྗེས་ལ་ང་རང་ཚོ་ག་རེ་བྱེད་དགོས་རེད་ཟེར་ན། ད་གསོལ་བ་སྨོན་ལམ་བཏབ་དགོས་རེད། ད་གསོལ་བ་སྨོན་ལམ་ག་འདྲའི་འདྲ་བོ་བཏབ་དགོས་རེད་ཟེར་བ་ཡིན་ན། ད་སྤྱིར་བཏང་ད་གསོལ་བ་སྨོན་ལམ་བཏབ་ཡ་ད་མང་པོ་ཡོད་རེད་ཀྱང་། ད་གཙོ་བོ་བྱས་པ་ཡིན་ན་ད། སྟོན་པ་དང་བཅས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཇི་ལྟར་རང་དང་གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐུབ་པ་ནང་བཞིན་པ་ངས་ཀྱང་འདི་ལྟར་བྱེད་ཐུབ་པར་ཤོག་ཅེས་གསོལ་བ་སྨོན་ལམ་རྩེ་གཅིག་ཏུ་འདེབས་དགོས་རེད།